ཨོ། ཡིན་ན། དེ་རིང་ངས་ཚེ་རིང་ཨ་ཚོ་ལ་རང་སྤྲད་ཆོག་ནམ་རྒྱུན་ངས་ཕོག་བར་ཕོག་བྱས་ང་རྟག་པར་ང་རེ་བར་བ། ང་ལས་མོ་གོ། ང་དོ་ལྟ་ཕྲུ་གུ་ལྟ་བའི་ཞིག་ཙིང་ལྟ་སླེབས་དང་ལམ་སང་ཁོ་ཚོ། ཨའི་མི་སང་ཉིན་ཞོགས་ཀས་ཇ་བཟོ་ཡག་འདུག་ཧོ་ཇ་ཞིག་ད་ཕར་ཞིག་ད་ཚེ་དངོས་གནས་སྣུམ་དྭངས་པོ་ཡོད་ད། སྤྱིར་བཏང་བྱས་པ་ཡིན་ན་རྒྱ་ཁོག་མི་འགྲོ་བསམ་འདུག་ཨ། ཤེས་ཤེས་པས་རྒྱ་ཞིག་རྒྱ་རེད་པ། རྒྱ་ཁོག་རེད་པས། དོན་དུ་ང་ཚོ་བོད་པའི་རྒྱ་ཁོག་དེ་རེད་ཡིན་པ་མ་ཚད། རྒྱ་ཁོག་གཟུགས་པོའི་གཟུགས་པོ་རེད་འདུག་ཐང་ད་དེ་གའི་ནང་བླུག་ཡ། ཡ། ཡ་ད་ང་ཚོ་འགོ་ཚུགས་འདུག་ཨོ་ང་ཕྱི་པོ་རྒྱུག་ཆགས་ཤག་ངས་རྒྱབ་ཅིག་སྒུག་ན། དགོངས་པ་ཁྱོན་ནས་མ་ཚོམ་དེ་རེད། དགོངས་པ་ཁྱོན་ནས་མ་ཚོམ། ང་ལམ་ཁ་ག་རྒྱུག་དགོས། ག་པར་ཕྱིན་པ། ཡ་ཡ། ང་ཡིག་ཆ་བཟོ་བ་ཕྱིན་པ། ག་རེ་ཕྱིན་པ་དེ། ང་གཞས་ག་འཇོན་ཚེ་ཡོད། ཨོ་ང་ག་འཇོན་ཚེ་ཡོད་གོ། ངས་ག་འཇོན་ཚེ་ཡོད་ས། ག་འཇོན་ཚེ་ཡོད། ངས་ག་ཨོ་གེ་གཉིས་ག་འཇོན། ཆི་མོ། གར་ན་སོང་། ད་གི་ནས་ཆེ། ང་དང་ཚེ་རིང་ཨ་ཚོ་ལ་མཐུ་རྒྱབ་བྱས་བསྡད་པ་ཡིན། ང་གཉིས་དངོས་གནས་སེམས་ནང་སྐད་ཆ་མང་པོ་ཞིག་ལ་བཤད་པ་ཡིན། ཡིན་ནའི་ཕར་བྱས་ཚུར་བྱས། ཚེ་རིང་ཨ་ཚོ་ལགས་ཞལ་ལ་ཡ། རང་མིང་མ་ཤོམ་འདུག་ད་དུང་ང་བལྟས་བྱས་ཆི་མོ་ཟེར། དངོས་གནས་བསྟན་བཤིག་རང་རེད། ངས་དགའ་པོ་ལོ་གསུམ་བྱས་ཀྱི་བུ་མོ་ཞིག་གིས། ང་བལྟས་བྱས་སྤུ་གུ་བུ་ཞིག་མེད་ཅིག་མིང་བོས་ཡོང་དུས། ང་ནི་དངོས་གནས། ཅི་ཅི་ལྟོས་མེད་གནས་ལ་འཁྱེར་གི། ག་རེ་བཤད་དགོས་མིན་ཤེས་མི་འདུག་ཡང་མིན་ན། ཁྱེད་རང་གཉིས་ད་ལྟ། ར་སྤྲོད་ཡག་པོ་བྱས་ནས་ཡོང་འདུག་གས། གོ་ཨ་གོ་ཨ་གོ་ཨ་གོ་ཨ། བློ་ཁོག་ཆེ་ཆེ། ག་འདྲས་སེ་ལབ་དགོས་རེད། གལ་སྲིད། བུ་མོ་གཅིག་གིས་མི་གཅིག་ལ་དགའ་པོ་ཡོད་པ་ཡིན་ན་སེམས་གཏིང་ནས་དགའ་པོ་ཡོད་པ་ཡིན་ན། མོ་རང་འཁྲིས་ལ་སྤུ་གུ་རྩེ་གྲ་སྤྲད་དང་ཡང་མིན་ན་མོ་རང་ཡང་། དུས་རྒྱུན་ནས་ཡག་པོ་ཞིག་གི་བུ་མོ་སྤྲད་ཐུབ་ནས། འགུལ་སྐྱོད་ཐེབས་མ་རེད། དཔེར་ན་ཆ་བཞག་ན། ང་ཚོ་གསུམ་འབྲེལ་བ་ནང་བཞིན། ངས་ད་ལྟ་བར་དུ་ཐད་གཏོང་མ་བྱས་བྱས། ཕྱི་པོ་ཕྱི་པོ་ནས་ཡོང་བ་རེད་དེ་ཡིན་ནའི། དུས་ཚོད་འདི་ནང་རང་ཚེ་རིང་དབྱངས་མཚོ། ཚེ་རིང་དབྱངས་མཚོ། རམ་བ། མོ་རང་མིག་གིས་ཧ་གོ་གི་རེད། ལྟ་ཤེས་ཀྱི་རེད། སྤུ་གུ་ག་གི་ཡག་ཡོད་མེད་དང་ག་གི་སྡུག་ཡོད་མེད་ལམ་སང་ཤེས་ཀྱི་རེད། ཨོ་ང་གདོང་དུ་སྐར་མདོག་བཤད་བསྡད་ཡོད་པའི་བཟོ་ཞིག་འདུག་བྱས་ཙང་། སྐུ་ངོ་རྒྱལ་མཚན་ལགས། ད་ཤུགས་རྒྱོབ་མ་རེད། མི་སྟེ་རང་ཚེ་རིང་དབྱངས་མཚོ་ད་སྲིད་མ་རེད། གང་ལྟར་གུས་པ་བསྡད་ཡོད་ཤོག་ཚེ་རིང་དབྱངས་མཚོ་ད་སྲིད་མ་རེད། ངས་ཚེ་རིང་དབྱངས་མཚོ་ལ་དངོས་གནས་ང་ད་ཡག་བསམ་བློ་ཁྱོན་བཏང་མྱོང་མེད། ད་ལྟའི་དུས་ལ་ཡང་ང་དང་ཚེ་རིང་དབྱངས་མཚོ་ལ་མཐུ་ཡི་རྒྱབ་ཡ་ཡོད་རེད། དེ་མ་ཚད་གྲོགས་པོ་གཅིག་མིང་ཐོག་ནས་ང་གཉིས་ཕན་ཚུན་གླེང་མོལ་མང་པོ་བྱས་ཡོད་རེད། བྱས་ཙང་ཆི་མོ་རང་གིས་དངོས་གནས་སེམས་ཁྲལ་ཁྱོན་བྱུང་མ་རེད། རྗེས་མ་ཁྱེད་རང་གཉིས་པོ་བསྡད་ཐུབ་པ་ཆ་བཞག་ན་རེད། ངས་དངོས་གནས་གྲོགས་པོའི་མིང་ཐོག་ནས་ང་ཚོ་ད་དུང་མཐུ་ཡི་རྒྱབ་དེ་འདྲས་བྱས་ཆོབ་རག་ཁུལ། དེ་འདྲས་བསྡད་ན་ཡག་ཧ་སོན་མི་འདུག་ཚེ་རིང་དབྱངས་མཚོ་ལགས། ཁྱེད་རང་གི་མཐའ་མ་དེ་ང་གིས་གསུང་ན་ཡང་ཡོད་པས། ང་གས་བཤད་མེད། དངོས་གནས་བྱས་འདིའི་གོང་ལ་ཡ། ངའི་སེམས་ནང་ལ་ཡ། ང་རང་གཉིས་འགྲིག་ཡག་གི་ཏོག་ལ་ཡོད། ཡིན་ནའི་ཡ། ཅི་མོ་གུ་ཟེར་ར། ཡིན་ནའི་སྐྱིད་དེ་ཡ། ཁྱེད་རང་གིས་ངའི་སེམས་ནང་ལ་ཡ། གྲི་མང་པོ་ཞིག་ར་བཙུགས་བཅུག་ལ། ངའི་སྙིང་ནང་ལ་ཡ། ཁྱེད་རང་གིས་བཟོས་པའི་རྨ་ཁ་རྐྱང་རྐྱང་རེད། དེ་འདྲས་སོང་ཙང་། ང་རང་གཉིས་གྲོགས་པོའི་མིང་ཐོག་ནས། མུ་མཐུད་བྱས་འབྲེལ་བ་བྱས་འགྲིག་རེད། དྲང་པོར་བཤད་ན། བདག་འཛིན་རྣམ་པ་དག་བྱས། ཁྱེད་རང་གཉིས་འཚམ་ཤོས་བཞག་དངོས་གནས། ཡིན་ནའི་ལས་མི་ཡག་ལོས་བལྟས་ན་གུས་པ་ཏོག་འཚམ་པ། ཆི་མོ། སྐུ་ངོ་རྒྱལ་མཚན་གྱིས་ལབ་ནང་བཞིན། ལས་ཀ་མང་པོ་ཞིག་དངོས་གནས། རོགས་པའི་ཐོག་ནས་བྱས་བྱས་མོ་རང་ཆེད་དུ་བྱས་ཡག་རེད། བྱས་ཙང་། བྱེས་ཀྱི་ཚོང་བའི་ནང་རང་། མོ་རང་དང་རོགས་པ་རིགས་བྱས། ལས་ག་རེ་བྱས་ནའི་ཁྱད་མི་འདུག་གང་ལྟར་མོ་རང་མི་དེ་ང་ད་ནས་སེམས་དེ་ང་ད་ཚིག་མ་རེད་ངས་ཤེས་ཀྱི། བྱས་ཙང་། སྐུ་ངོ་རྒྱལ་མཚན་ལགས། ཤུགས་རྒྱོབ། ཉིན་གཅིག་མི་འདུག་ཉིན་གཅིག་ར་སི་ཤི། ཚེ་རིང་དབྱངས་མཚོ་ལགས། ད་ང་དངོས་གནས་ག་རེ་བྱེད་དགོས་མེད་ཤེས་ཀྱི་མི་འདུག་ད་གིན་ཆིང་མུ་གིས་ཁྱེད་རང་ང་ད་གི་མ་རེད་ཟེར་གི། ད་ལྟའི་དུས་ལ་ཡ་ཤུགས་བརྒྱབ་ན་རག་གི་རེད་ཟེར་གི། ངས་ཤེས་ཀྱི་ཡོད། ཚེ་རིང་དབྱངས་མཚོ་ལགས་ཀྱིས་གལ་སྲིད་མི་གཅིག་སེམས་ནང་ཡོད་པ་ཡིན་ན། ཁོང་གིས་གཏན་འཁེལ་ཐུབ་རེད། ཡིན་ནའི་ངའི་ཐོག་ནས་བཤད་པ་ཡིན་ན་ངས་ལས་གཏན་འཁེལ་ཐུབ་ཀྱི། ཁོང་ཐུགས་ནང་ང་མི་འདུག་ཁོང་སྤྱན་ནང་ལ་ཡ། མི་གཞན་པ་ཅིག་གྲིབ་བཟོ་འདུག་ངས་དངོས་གནས་གསལ་པོ་ཞེ་དྲག་མཐོང་གི། གང་ལྟར། གདོང་རྒྱག་ཞུས་ནས་རྐང་པ་འཐམ་བསྡད་པའི་གཞུག་གུ་རག་རྒྱུ་དེ་འགས་རེད། ཚེ་རིང་དབྱངས་མཚོ་ལགས། ད་བྱས་པ་ཡིན་ན། གུས་པས་ད་རེས་ཁྱེད་རང་ལ་ཡང་སེམས་ནང་སྐད་ཆ་ཁ་ཤས་བཤད་ཆོག་ཅི། ལོ་གཉིས་འགྲོ་གི། ངས་ཉིན་མཚན་ལ་ཡང་ཁྱེད་རང་དང་ང་ཐེངས་མ་དང་པོ་ཐུག་བརྒྱབ་དུས། མི་གཞན་པའི་ཐད་གཏོང་ཁང་ནང་རེད། སྐབས་དེ་དུས་ཁྱེད་རང་གསུང་ཉན་ཙམ་གྱིས་ངའི་སེམས་པ་དེ་རང་དབང་མེད་པར་ཁྱེད་རང་ཤོར་མྱོང་ཡོད། ཁྱེད་རང་གསུང་སྐད་དེ་དངོས་གནས་སྙན་པོ་དཔེ་རེད། དུས་དེ་ནས་བྱས་ངས་ཁྱེད་རང་ལ་ཡང་དོ་ཁུར་ཞེ་དྲག་བྱས་པ་ཡིན། ཁྱེད་རང་གཞས་མ་གཞས་ཆོག་ཅིག་དང་། ཁྱེད་རང་གིས་རྣམ་པ་བསྟན་ཆོག་ཅིག་ལས་ངས་སྣང་བ་ཞེ་དྲག་བཏང་གི་ཡོད། དེ་རྗེས་ལ་ང་ཐད་གཏོང་བྱས་རྗེས་ཟླ་བ་10་པའི་ནང་རེད། ཁྱེད་རང་དང་ཐུག་བརྒྱབ། ཐེངས་མ་དང་པོ་ཐུག་བརྒྱབ་དུས། ངས་ལས་ག་རེ་བཤད་དགོས་མིན་ཤེས་ཀྱི་མི་འདུག་དེ་འདྲས་ཉི་མ་གཅིག་ཕྱིན། གཉིས་ཕྱིན། ག་ལེ་ག་ལེ། བརྩེ་དུང་ཟེར་ཡག་དངོས་གནས་ཆོབ་ཚ་པོ་རེད། ད་ལྟའི་དུས་ལ་ཡང་། ཆིང་མུ་གིས་ང་ཕྱག་ལས་རྒྱག་དགོས་རེད། ཕྱག་ལས་རྒྱག་ན་གལ་མི་འདུག་འདི་གའི་ཚང་མ་ལོ། ངས་ཁ་ཞེ་མེད་ཀྱི་སྐད་ཆ་ཡིན། ཚེ་རིང་དབྱངས་མཚོ་ལགས། ངས་དུས་དང་རྣམ་པ་ཀུན་ཏུ། ཁྱེད་རང་ལ་དངོས་གནས་དགའ་པོ་ཡོད། གལ་སྲིད་ཁྱེད་རང་ཐུགས་ལ་ཡང་ང་ཡོད་པ་ཆ་བཞག་པ་ཡིན་ན། ཁྱེད་རང་གིས་ཆིང་མུ་གཡུག་བྱས། ང་དང་ལེན་གནང་རོགས་གནང་། ངས་སྐད་ཆ་འདི་ད་རེས་མོ་ཤོག་བྱེད་མེད། ཡི་ཧྥུ། སྒུག་དང་ཚེ་རིང་དབྱངས་མཚོ། སྒུག་དང་། ངས་ལ་ང་ཅིག་བཤད་ཅིག་ད། བཤད་བཤད་ཅིག་ག་རེ་བྱུང་། ད་བྱས་ན་གུས་པས་ཚེ་རིང་དབྱངས་མཚོ་ངོ་ཤེས་ནས་ད་ནི་བུ་དོ་ཚོར་སྣང་ཞིག་ལམ་ཡོང་འདུག་གས། ད་དེ་རིང་ངའི་སྐད་དེ་བཅད་སྐད་དོ་ཤོར་འགྲོ་གི་དགོངས་པ་ཁྱུར་མ་ཚུགས། ཁྱེད་མ་ང་ཁོམ་ཤག་ཚེ་རིང་དབྱངས་མཚོ་གཉིས་ངོ་ཤེས་དུས། ཡི་ཧྥུ་བརྒྱུད་བྱས་ངོ་ཤེས་པ་རེད། དེ་དུས་ཡི་ཧྥུ་གིས་ང་འདྲ་ཟེར། ཨོ། ངས་རང་བུ་མོ་ཅིག་ངོ་སྤྲོད་བྱའོ། མོ་རང་བོད་སྐད་དང་སྐད་གང་ཅིའི་ཐད་ནས་དངོས་གནས་དཔེ་མི་སྲིད་པ་ཡག་པོ་རེད་གསུང་གི། གཞུག་གུ་ང་རང་དང་ཐུག་བརྒྱབ་དུས་ཐུག་བརྒྱབ་པའི་ཐེངས་མ་དང་པོ་དེ། ཅིག་ངོ་ཚ་བྱས་དུས་དངོས་གནས། ངོ་དམར་རྐྱང་ཆགས་སོང་། ང་རང་ང་ལ་སྐད་ཆ་ལབ། གཞུག་ལ་ཉིན་གཅིག་ཕྱིན་གཉིས་ཕྱིན་ཐུག་ཐེངས་གཅིག་བརྒྱབ་ཐེངས་གཉིས་བརྒྱབ། ག་ལེ་ག་ལེ་ག་ལེ་ག་འདྲས་བརྩེ་དུང་སླེབས་བྱས། བརྩེ་དུང་མ་རེད། ག་ལེ་ག་ལེ་མོ་རང་ངའི་འཚོ་བའི་ནང་ཡོད། ཚོར་སྣང་ཞིག་སླེབས་བྱས། མོ་རང་ངའི་འཚོ་བའི་ནང་ཡོད་ཡ་དེ་གོམས་གཤིས་ཆགས་ཤག་ཨ་མ་ལགས་ཀྱི་ཚོར་སྣང་ཞིག་སྤྲད་འདུག་གས། ཨོ་པ་པ་བྱུང་སོང་ངས། ཡོང་ང་། ད་ཕྱིན་དེ་རིང་ནས་བྱས། ང་པ་ཕ་བྱས། ཚེ་རིང་དབྱངས་མཚོ་ལགས་ཨ་མ་བྱས། རང་། བུ་བྱས། དེ་གཞུག་ལ། དེ་དུས་དངོས་གནས་རོགས་པའི་ལ་རྒྱ་རང་རེད་བསམ་བྱུང་། ཉིན་གཅིག་ཐད་གཏོང་འགོ་འཛུགས་ལམ་དེ། མཚམས་ཤིག་ནས། མཚམས་ཅིག་བསྐུར་ཤག་ཚེ་རིང་དབྱངས་མཚོ་ལགས་ཀྱིས་མཚམས་ཅིག་བསྐུར་བྱས། དེ་ཡོད་དེ་ངའི་མིང་བརྒྱབ་ཤག་དེ་དུས་དངོས་གནས་འོ་རོ། ག་འདྲ་ལབ་དགོས་རེད་ད། སེམས་ནང་ལ་དངོས་གནས་དགའ་ཚོར་ཞིག་སྐྱེས་བྱུང་། ང་རས་ལམ་སང་ད་ང་མངའ་རིས་ཀྱི་ཤོར་རུ་ཏོག་ཙམ་གོ། ཡོང་མི་འདུག་ཡོང་མི་འདུག་གོ། ང་ཀྲོང་ད་ལི་མི་འདུག་ཚེ་རིང་དབྱངས་མཚོ་ལགས་ཁྱེད་རང་གསུང་གནང་ཞིག་ད་རེད། ད་ལྟ་ཁྱེད་རང་ངས་ག་རེ་ཟེར་འདུག་ད་ངས། ད་ ལྟ་ཁྱེད་རང་གཉིས་ཀས་ང་རང་ཚོའི། ད་ལྟ་ཁྱེད་རང་ད་ཡ་ཁྱེད་རང་གཉིས་གཉིས་ཐུག་དེ་འདྲའི་ཏོག་བསྡད་ཡོད་པའི་བཟོ་འདུག་ཡ་གྲོགས་པོ་དེ་ཤ་གར་བྱས་བསྡད་ཡོད། ངས་བྱས་པ་ཡིན་ན་ཁྱེད་རང་གཉིས་ལ་ཡ་བ་ཅི་དེ་ལན་པོ་མི་འདུག་མགྱོགས་པོ་བ་ཅི་བྱས་ད། ཡག་ཤོས་བྱུང་ན་དམག་གི་བ་ཅི་བྱེད། ཨོ། མ་གཞི་ངའི་ཁ་པར་ནང་ཡོད་མ་ཤེས། དེ་ལས་བ་ཅི་མེད་པ་ཁྱེད་ཤེས་འདུག་ཨོ་ཚེ་རིང་ཚོ་ལ་ཕེབས། ད་ཡང་མོ་ལས་སོང་བས། ཚེ་རིང་ཚོ་ལ་ག་ནམ་རེད། ག་ནམ་རེད། ང་ད་གིན། ང་ཁྱེད་རང་གཉིས་སྐད་ཆ་ལ་ཡ་ག་འདྲས་ལན་རྒྱག་དགོས་མེད་མ་ཤེས་ཙང་། ངས་ཕྱིར་འཐེན་བྱས་པ་ཡིན། ཨོ་སེ། ད་ཡིན་དེ་ཕྱིར་འཐེན་ཡིན་པ་རེད། ཨ་རོ་ང་ཤི་བ། མ་དེ་ངོ་ནས། ག་ལ་མི་དེ་ད། ཨོ་སེ། ཨོ། དཔེ་མི་སྲིད་པའི་ཞིག་འདུག་རྒྱུས་མེད་ཀྱང་ང་གཉིས་ཐུག་མི་སྲིད། མེད་ཀྱང་། ད་ག་རང་རེད། ཁྱེད་རང་གཉིས་ཀས་ང་རང་ཚོ་སྔོན་མ་གི་འཚོ་བ་དེ་ཚོ་དྲན་གསོ་བྱེད་ཡོང་དུས། སྐབས་དེ་དུས་ཚོར་སྣང་དེ་ང་ཚོ་ཚང་མ་ལོ་སྤུ་གུ་བྱས། ཕན་ཚུན་ངོ་ཤེས་པའི་ཚོར་སྣང་ཆགས་ཀྱི་འདུག་ཡིན་ནའི་ད་ལྟ། ངའི་ཚོར་སྣང་ལ་ཡ། ཚང་མ་ལོ་རྒས་པའི་བཟོ་ཞིག་འདུག་ཡིན་ནའི་ལས་ཁྱེད་གཉིས་ཀས་ཤེས་མ་རེད། ཁྱེད་གཉིས་ཀས་ང་སྐད་ཆ་འདི་དྲིས་དུས་ཙམ་པ། ཨ་ཡ་ངས་ཁྱེད་གཉིས་ལ་ཡ་ལན་ག་འདྲས་རྒྱག་དགོས་རེད། ང་དངོས་གནས་དཀའ་ལས་ཁག་པོ་ཞེ་དྲག་འདུག་ཚེ་རིང་ཚོ་ལ་ཁྱེད་ཡོད་མ་རེད། མེད་པའི་ཤེས་ད་ད་རེད། མོ་རང་མགོ་ལབ་དགའ་པོ་ཡོད་ལབ་ད་ད་རེད། རང་གི་སེམས་ནང་གི་དེ་ངས་ཧ་གོ་ཡི། དགོངས་པ་ཚོམས། རྒྱུས་མེད། ང་དངོས་གནས་འདི་འདྲ་བཤད་ནུས་མི་འདུག་ཚེ་རིང་ཚོ་ལ། དེའི་གོང་ལ་ཡ། ངས་དངོས་གནས། སོ་སོའི་བཟོ་མང་པོ་ཞིག་ལ་བཤད་མྱོང་ཡོད། ངས་དངོས་གནས་དམ་བཅའ་བཞག་བྱས། ཁྱེད་རང་མིག་ཆུ་བཏང་བཅུག་ཉེན་མེད་དེ། ཨ་ད་ང་ཕེབས་ས་སོང་ང་ཅི་ལི་རུ་ཚོགས་དེ་སོ། ཨོམ་ཨར་པ་ཙ་ན་ཏི་ཏི། རྒྱབ་ལོགས་སྐད་ཆ་ཐུག་གི་འདྲ་སྐད་ངོ་ཤེས་མ་བྱུང་། ངས་དངོས་གནས། ཁྱེད་རང་མིག་ཆུ་བཏང་བཅུག་ཉེན་མེད་དེ། ང་ཆག་བྱུང་འདོད་མི་འདུག་དེ་མ་ཚད། ངས་དངོས་གནས་བར་སྐབས་ཤིག་རིང་། ཁྱེད་རང་ག་དུས་ཡིན་ནའི་ལས། གད་མོ་བགད་བཅུག་ཉེན་མེད་དེ། ང་ཆག་འཇོག་ག་བསམ་གྱི་ཡོད། ཡིན་ནའི་ལས། ངས་ད་གིན། ཁྱེད་རང་སྤྱན་ཆབ་ཟེར་བཅུག་གནང་བ་རེད། ཡིན་ནའི་ཆི་མོ་ལས་བྱེད། ཁྱེད་རང་ཞལ་མ་བཞེས་གནང་བ་རེད། དེ་ལས་དངོས་གནས་ཁྱད་པར་ཞིག་རེད། མ་རེད་ཡི་ཧྥུ། སྐད་ཆ་དེ་ཡ། ང་འགྲེལ་བཤད་རྒྱག་ཡ་ཡོད། རང་གིས་ངའི་སེམས་ནང་ལ་ཡ་སྤྲད་པའི་ཚོར་སྣང་དེ། གྲོ་སོབ་སོབ་ཚོར་སྣང་ཞིག་འདུག་དེ་མ་ཚད། འཇིག་རྟེན་འདིའི་ཐོག་ལ་ཡ། སྐྱེས་པ་ཁྱོ་ག་ཉུང་ཉུང་རེད། ང་མིག་ཆུ་བཏང་བཅུག་མཁན་སྐྱེས་པ་ཁྱོ་ག་དངོས་གནས་ཉུང་ཉུང་རེད། ངས་སྐྱེས་པ་ཁྱོ་ག་དེའི་དོན་དག་ལ་ཡ་མིག་ཆུ་བཏང་པ་ཡིན་ན། མོ་རང་ངའི་ངོས་ནས་བྱས་པ་ཡིན་ན། དངོས་གནས་གལ་ཆེན་པོ་ཞེ་དྲག་ཡིན། བུ་གཅིག་གིས་བུ་མོའི་སེམས་པ་ཧ་གོ་ཙང་། མིག་ཆུ་བཏང་བཅུག་ཡོད་རེད། རང་གིས་ངའི་སེམས་འདི་ག་འདྲ་ཡོད་མེད་ཤེས་ཀྱི་ཡོད་རེད་ལ། རང་གིས་ང་རྒྱུས་མངའ་ཡོད་ཙང་། ངས་རང་ཆེད་དུ་མིག་ཆུ་བཏང་གི་ཡོད། ཡིན་ནའི་ཆི་མོ་དེ་འདྲ་མ་རེད། ཆི་མོ་གིས་ང་ཡང་གནས་སྐབས་ཀྱི་བདེ་སྐྱིད་དེ་སྤྲད་ཀྱི། ཆི་མོ་གིས་ང་རྟག་པར་རེ་གད་མོ་བགད་བཅུག་གི་རེད་ལ། ཆི་མོ་གིས་ང་ཡང་གནས་སྐབས་ཀྱི་བདེ་སྐྱིད་དེ་དངོས་གནས་ཞེ་དྲག་སྤྲད་ཀྱི་རེད། ཡིན་ནའི་ཡི་ཧྥུ། རང་དེ་འདྲ་མ་རེད། རང་གིས་བློ་གཅིག་སེམས་གཅིག་གིས་བློ་རྩེ་གཅིག་སྒྲིམ་གྱིས་སྐད་ཆ་བཤད་ཙང་ངའི་སེམས་ནང་ཟུག་རེད་ལ། ང་མིག་ཆུ་ཤོར་བ་རེད། ཆི་མོ། གོ་ཆོད། གོ་མེད་མདོག་མདོག་བྱས་བསྡད་པས། ཡིན་ནའི་ཚང་མ་གོ་ཆོད། མ་གོ་རང་གོ་བྱས་ཨང་ནས། ག་འདྲ་ལབ་དགོས་རེད། ངས་མོ་རང་སྤྲད་པའི་བདེ་སྐྱིད་དེ། དུས་ཚོད་པུ་རུལ་རེད་ཟེར་གྱི། རང་གིས་མོ་རང་སྤྲད་པའི་ཚོར་སྣང་དེ་ཚ་པོར་བཞག་ས། དུས་ནམ་ཡང་ད་དུང་། དུས་ནམ་ཡང་ཚ་པོ་དེ་ནི་རུལ་ད། བྱས་ཙང་། ཡུག་ཏུ་ཡུག་ཏུ་དེ་ཡག་ཤོས་རེད། ཡུག་ཏུ་ཡུག་ཏུ། ཡུག་ཏུ་ཡུག་ཏུ་དེ་ཡག་ཤོས་རེད། དེ་རིང་བརྩེ་དུང་སྐོར་བཤད་ལེ་པོ་ཞེ་དྲག་མེད་པས་སོ་སོ་ཨ་མ་རེད། ངའི་ཚོར་སྣང་དང་བརྩི། ཚབ། ཨ་ཀོ། ངས་ཁྱེད་ལན་འདོད་བྱེད་ཆོག་ཨ། ཁ་ཤས་རེད། ངས་རང་སྤྲད་སྐྱོ་དེ་གནས་སྐབས་ཅིག་རེད་ཟེར། མོ་རང་གིས་རང་སྤྲད་སྐྱོ་ཚ་པོ་རེད་ཟེར། ཡིན་ནའི་ཡུག་ཏུ་ཡུག་ཏུ་དེ་ཡག་འོ་རེད། ཡུག་འདུག་ང་དེ་རིང་ཨ་ཡ་བརྩེ་དུང་སྐོར་བཤད་འདུག་ཡག་འདུག་ཡག་འདུག་རྩེ་གྲོགས་སྐོར་བཤད། འོ་འོ་ཧ་ཡུག་ཤི་ཡ་ཅི་ད་ཐབས་ཡོད་感觉། ང་རའི་རྣ་བ་ཡ་ང་ག་ལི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 ། ད་ཨ་ཡ་སྐད་ཆ་ག་རེ་ཤོར་ད་ངས། ཨོ་ག་ལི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 ་འགྲིག་རེད། མ་རེད་མངའ་རིས་སྐད་ཤོར་རུ་ད་འདིར་ག་རེ་ངས། ག་ལི་ག་ལི་འགྲིག་རེད། ཝ། ངའི་ཚོར་སྣང་ཡ་ང་ད། ཆོབ་དགོས་ཡ་གི། ཆོག་ཅིག་མེད་པས་དེ་འགྲོ་འགྲོ་ཅིག་ཡིན་པས། ཨ་ཀོ་ཨ་ལེ་ཀོ། 衣服是，衣服是冰淇淋，白开水，青木是冰淇淋 ས། 冰淇淋会化的哟。 白开水会烫死人，大卫。 青木。 我给你哭一个就有感觉了。 青木。 哦哦哦，是的，不。 ད་ལྟའི་དུས་ལ་ཡང་ཚེ་རིང་ཚོ་ལ་ཞུམ་འདུག་རང་ངས་ང་དྲང་པོ་བཤད་ན། རང་སེམས་ནང་ལ་ཡང་ཚེ་རིང་ཚོ་ལ་དངོས་གནས་ཡོད་པས། རང་ཡོད། དངོས་གནས་རང་ཡོད། རང་ཡག་པོ་བྱས་སྐད་ཤོད་ན། དྲང་པོ་བཤད་པ་ཡིན་ན་ང་གཉིས་ངོ་ཤེས་བྱས་ད་ལོ་16་ཡིན། མཉམ་པོ་ཡ་ཁྱིམ་ཁ་འགྲོ་མྱོང་རེད། མཉམ་པོ་སྟོན་ཁ་འགྲོ་མྱོང་རེད། མཉམ་པོ་ཉལ་མྱོང་རེད། དྲང་པོ་བཤད་པ་ཡིན་ན་གྲོགས་པོ། གལ་སྲིད་ཉིན་དེ་རིང་ང་གཉིས་མི་ཚེ་འདི་ནང་རྐུབ་སྟེགས་ཉིན་འདི་ཡིན་པ་ཆ་བཞག་ན། ངས་རང་གི་སྔོན་ལ་འགྲོ་འདོད་ཡོད། གང་ཡིན་ཟེར་ན། ང་རང་། ང་ངའི་མིག་མདུན་ནས་རང་མེད་པ་བྱེད་འདོད་བྱེད་མཐོང་འདོད་མི་འདུག་ངས་སྐད་ཆ་དེ་འདྲ་དྲིས་ཙང་། རང་ལ་ཡང་ལན་གཞན་དག་ཞིག་རྒྱག་དགོས་རེད། ངས་ད་ཚེ་རིང་ཚོ་ལ་གོ་ཤེས་ཡོད། དྲང་པོ་བཤད་པ་ཡིན་ན། ཚེ་རིང་ཚོ་ལ་དངོས་གནས་དེ་ཤ་སྐུ་ལས་ཁག་པོ་ཞིག་རག་ཡོད་རེད། ཁོང་གིས་གཞན་བཤད་ག་ཙམ་ཤོག་ཁོང་ཐུགས་ལ་ཡང་རྨ་ཁ་ཞིག་ཡོད་རེད། དེ་ངས་ཤེས་ཀྱི་ཡོད། ངས་དངོས་གནས་རྨ་ཁ་དེ་གསོ་འདོད་འདུག་ཡིན་ནའི་ལས། ཁོང་གིས་ང་སྣང་བ་བཏང་ཨ་ཡོང་བསམ་གི། གལ་སྲིད་རབ་བྱུང་ན། རང་གི་ཚེ་རིང་ཚོ་ལགས་ཀྱིས་རྨ་ཁ་དེ་གསོ་རོགས་བྱས་ན་ཡོང་རེད། དེ་འདྲས་ལབ་ན་ང་དངོས་གནས་སྐྱིད་ས་ཡ་ཡོད། སེམས་གཏིང་སྐྱིད་ས་རང་ཡིན། ངས་ལས་མོ་རང་སེམས་ནང་རྨ་ཁ་ཞིག་ཧ་གོ་ཡོད། ཡིན་ནའི་ལས་རོགས་པ་བྱེད་སྙིང་བྲོ་ནས་བྱེད་མ་ཐུབ་ཡ་དེ། ག་འདྲ་བཤད་ན་ང་གཉིས་མོ་རང་སེམས་ནང་གི་མི་དེ་མ་རེད། བྱས་ཙང་ད་ལྟ་རོགས་པ་བྱེད་ཐུབ་ཅིག་ལས་མི་འདུག་ངས་འདུག་སེ་ལྟ་དུས་ག་མི་སུ་ནས་སུ་བརྩེ་དུང་ག་ལ་དཀའ་ངལ་མང་པོ་འཕྲད་སྲིད་རེད། གལ་སྲིད་རླུང་རྟ་རེ་རྒྱུག་པ་ཡིན་ན། མི་གཅིག་ལ་མི་གཅིག་མི་ཚེ་གཅིག་ལ་མི་གཅིག་རང་རེད། གལ་སྲིད་རླུང་རྟ་མ་རྒྱུག་པ་ཡིན་ན། མི་གཅིག་ལ་མི་གང་བྱུང་མང་བྱུང་ཚང་མ་འཕྲད་སྲིད་རེད། དེ་དུས་འདྲ་ང་ཚོ་ཁོར་ཡུག་ཡ་གནས་ཚུལ་ཁྱད་མཚར་ལྷག་ཉན་འདྲ་མི་ཆགས་པོ་རེད། ཡིན་ནའི་ཡང་ཁོང་ཚོའི་ཐད་གཏོང་ཁང་ནང་ཨ་ཅག་ཤུགས་རྒྱབ། ཨ་ཅག་རང་ཡོང་གི་རེད་སྣང་དག་ཡོད་མ་རེད་ཟེར་མཁན་རྐྱང་རེད། ལས་ཀ་སྡུག་ཅག་ག་འདྲས་བྱས་ནས། མིས་རྒྱབ་བཤད་རྒྱབ་མ་གཏོགས་མདུན་ལ་སྐད་བཤད་ནུས་མཁན་ཡོད་མ་རེད། ཡིན་ནའི་ལས་ཚེ་རིང་དབྱངས་འཛོམས་ལ་སེམས་ནང་ཕོག་ཐུག་འདྲ་ངེས་ཤིག་ཐུག་ནས། རྒྱབ་ལོགས་ནས་མོ་རང་ལྟད་མོ་འཁྲབ་དགོས་རེད། ཁྲང་ཤི་འཁྲབ་མཁན་རེད། ལྟ་ཡག་བསྡད་ཡག་མ་རེད་ཟེར་མཁན་ཁ་འདི་ཤ། འདི་ང་མགོ་ཚོས་ཚུལ་མི་འདུག་ག་རེ་ན་རྒྱུ་མཚན་ཁྱད་མཚར། མི་ཁ་ཆེ་ཆེན་མོ་ཅིག་མགོ་ཚོས་མ་རེད། མགོ་ཚོས་མ་རེད། མགོ་ཚོས་ན་མི་ཤི་གི་རེད། ཆེན་མོ། ངས་ཤེས་ཀྱི་ཡོད། ད་ནི་ཚེ་རིང་དབྱངས་འཛོམས་ལགས་མེད་ཙང་། ད་ང་གཉིས་ཀྱི་ངོས་ནས་སྐད་ཆ་དྲང་པོ་བཤད་ཆོག་རེད། ངས་ཚེ་རིང་དབྱངས་འཛོམས་ལ་དགའ་པོ་ཡོད་ཙང་། རང་གིས་ཚེ་རིང་དབྱངས་འཛོམས་ལ་ཕོག་ག་ཡོང་། དྲང་པོ་བཤད་པ་ཡིན་ན། རང་སེམས་ནང་ང་ཡོད་རེད་པས། དྲང་པོ་བཤད་པ་ཡིན་ན་ངའི་སེམས་ནང་དཔེ་རང་ཡིན། ཡིན་ན་ང་གཉིས་ཀ་ཕོ་རེད། བྱས་ཙང་ངས་ཚེ་རིང་དབྱངས་འཛོམས་ལ་དགའ་པོ་ཡོད་ལབ་ཙང་། དགའ་པོ་ཡོད་ལབ་བྱས་ང་རས་རང་བཅངས་པའི་བརྩེ་དུང་དེ་མར་སྦས་གསང་གཏོང་གི་ཡོད། གལ་སྲིད་ང་ཚོའི་གཞན་དག་གྲོགས་པོ་དེ་གས་ཀྱིས། ང་ཚོའི་གཞན་གྱི་གྲོགས་པོ་དེ་གས་ཀྱིས་ཤེས་པ་ཆ་བཞག་ན། ངས་རང་དགའ་པོ་ཡོད་པ་ཤེས་པ་ཆ་བཞག་ན། རྗེས་མ་ང་ཚོ་མཉམ་པོ་སླེབས་སྲིད་རེད་པས། སླེབས་སྲིད་མ་རེད། རང་དེ་རིང་དགོང་དག་ཨ་རག་བཏུང་མེད། བཏུང་མེད། ཆང་བཏུང་པའི་སྐད་ཆ་ས་བཤད་དོ། སེམས་ནང་སྐད་ཆ་དེ་གའི་དངོས་གནས་མ་བཤད་ར་བ། དོག་ཁྲེས་ཤིག་མར་བབས་ནང་བཞིན་དལ་པོ་མགྱོགས་ཐུག་ད་ག་རེད། སྡུག་རུ་སྐུམ་བྱས་བསྡད་པ་ཡིན་ན་དཀའ་ལས་ཁག་རོགས་རེད། མར་བཏང་པ་ཡིན་ན་སོ་སོ་སྐྱིད་པོ་རེད། རེད་པས། བྱས་ཙང་བྱས། མར་ཁ་ཐུག་བཏང་བཞག་བྱས་དགུ་ཐུག་དམའ་འབེབས་ཤིག་བཏང་དེ་ལས་སྐྱིད་པ། དེ་མ་ཟད་ཀྱི་དགུ་ཐུག་ནང་བཏང་པ་ཡིན་ན་ཚོར་སྣང་མ་འདྲ་ཞིག་རེད། རེད། ཐུར་ཕིང་ན་ཁ་ཅིག་མར་ཐོན་སྲིད་མ་རེད། ཚེ་རིང་དབྱངས་མཚོ་ལགས། ཚེ་རིང་དབྱངས་མཚོ་ལགས། ནོ་ནོ། རྒྱུས་མེད་སྐྱོ། ཚེ་རིང་དབྱངས་མཚོ་ལགས། རྒྱུས་མེད་སྐྱོ། ད་པི་ཇི་ཨེམ་可以换的话，水浒传有吗？ ང་སྐད་རྒྱབ་ཡ་མི་འདུག་ཨ། 我不能大声说话。 ཚེ་རིང་དབྱངས་མཚོ་ལགས། ད་གིན་ནས་བྱས་ང་དང་ཆིང་མུ་གཅིག་པོ་མཐུད་རྒྱབ་བྱས་བསྡད་དུས་མེད་པས། ང་དང་ཚེ་རིང་དབྱངས་མཚོ་ལགས། ང་དང་ཆིང་མུ་ད་གིན་མཐུད་རྒྱབ་བྱས་བསྡད་དུས་མེད་པས། ཚེ་རིང་དབྱངས་མཚོ་ལགས་གསན་དང་། ད་ད་ལྟ་ངས་དངོས་གནས་མི་གཞན་པའི་ཆེད་ལ་ཡ་ཁྱེད་རང་གི་མཚན་འབོད་ཀྱི་ཡོད་རེད། ཁྱེད་རང་ངའི་སེམས་ནང་ལ་ཡ་ལྗིད་ཚད་ག་ཚད་ཡོད་མེད་ཁྱེད་རང་གིས་མཁྱེན་གྱི་འདུག་གས། རྒྱུས་མེད་སྐྱོ། གོ་འདུག་ངས་སྐད་ཆ་གོ་འདུག་གས། ག་རེ། ཚེ་རིང་དབྱངས་མཚོ་སྐད་ཆ་ད། ཁྱེད་རང་གིས་བཀའ་མོལ་གསུང་མ་གནང་ན་ལས། ཁྱེད་རང་སེམས་ནང་གི་ཚང་མ་ངས་གོ་གི། ད་གོ་འདུག་གས། ཅེས་གོ་མི་འདུག་ཡིན་གྱི་མ་རེད། གོ་འདུག་གས། ཚེ་རིང་དབྱངས་མཚོ་གོ་འདུག་གས། གོ་འདུག་གས། གོ་འདུག་གས། རང་ཁ་གོ་རྒྱུ་རྒྱབ་མི་འདུག་སྐད་ཆ་མི་འདུག་ཁ་གོ་རྒྱུ་མི་རྒྱབ། ཁ་གོ་རྒྱུ་རྒྱབ་མི་འདུག་སྐད་ཆ་མི་འདུག་ཁ་གོ་རྒྱུ་རྒྱབ་མི་ཆོག་སྐད་ཆ་གོ་མི་འདུག་ཙམ་ཚེ་རིང་དབྱངས་མཚོ་ལགས་ཆིང་མུ་གིས་ཁྱེད་རང་ལ་སྐྱག་རྫུན་བཤད་སྐོར་གསལ་པོ་ཤེས་ཀྱི་ཡོད། གསལ་པོ་ཤེས་ཀྱི་ཡོད། ལམ་སང་རྟོགས་སོང་ང་། ངས་ཤེས་ཀྱི། ངས་ཤེས་ཀྱི་ཡིན་ཧྥུ། ཝ་ཚེ་རིང་དབྱངས་མཚོ་ལགས་ངས་ཁྱེད་རང་ལ་ཡ་བ་ཙི་ཕུལ་ཆོག་གི། མི་རིགས་དང་ཡིན་ན་འདི་སྐྱིད་པོ་ཅོག་རེད་པ། འདི་ཚོར་སྣང་གཉིས་རེད། ངས་ཤེས་ཀྱི་ཡིན་ཧྥུ། རང་སེམས་ནང་ལ་ཡ་ང་ག་འདྲས་བརྩི་གི་ཡོད་མེད། ངས་སྔ་ས་ནས་ཤེས་ཀྱི་ཡོད། ཡིན་ནའི་ལས། ང་ཁྱེད་གཉིས་གཉིས་གྲོགས་པོའི་བར་གྱི་བརྩེ་བ་དེ་ཡ་ཕོག་ཐུག་བཏང་འདོད་མི་འདུག་དེ་འདྲས་སོང་ཙང་། ངས་ཕྱི་དེ་མ་རྒྱག་རབ་རྒྱག་རེད་ཤག་ངས་ད་ལྟ་སྐད་ཆ་དངོས་གནས་བཤད་པ་ཡིན་ན། ངའི་སེམས་ནང་མི་དེ་རང་རེད། འགྲོ་གི། ངས་འདི་ཅིག་བསམ་བྱུང་། ཆིང་མུ། རྒྱུག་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 ད་ཉོས་སྡོད། ལོག་ཡོད་པས། སྐད་ཅིག་ལས་དྲན་མེད་ཚེ་རིང་དབྱངས་མཚོ། ཁྱེད་གཉིས་ལོག་ཡོད་པས། ལོག་ཡོད། ང་མེད། ལོག་ཡོད་ན་དམག་གི་བ་ཅི་ཤི་ལོས་ད། ཚེ་རིང་དབྱངས་མཚོ་ལགས་བ་ཅི་ཕུལ་ན་ད་ངས་བ་ཅི་ཚད་ཆོག་དམག་གི་བ་ཅི་ག་འདྲ་ཞིག་ཕུལ་ལོག་ཡོད་ད། ཚེ་རིང་དབྱངས་མཚོ་ལགས་现在有没有开心一点？ 有有有。 我就没有伤心过的，是吧，ཚེ་རིང་དབྱངས་མཚོ་ལགས། ཝ། ཆིང་མུ་ཁ་ཤས་ས་དེ་ངའི་发小ཕ་གིའི་གདོང་ར་བཀྲུས་སྨན་མོ་ར་བྱ་རྒྱུ་ཅིག་བསྡད་ཤག 啊，你也有发小吗？ 有啊。 ཧྲ་ཅི་ཁ་ང་རྡོབ་ཙང་ན་ནི་པིའུ་རུ་ཞིག་བསམ་བྱུང་ཨེ་འདྲ་དོན་ནི་དོན་རྒྱུ། མི་འདུག་ཨ། དབུ་མ་གོ་ཅན་འདྲེ། ཨ་ཡ་ཞེ་དེ། ཅིག་འཁྲབ་རྩིས་ཡོད་ད། ཆིང་མུ་ ཨ་ལི་ཨ་ལི།